ཆོས་ག་ཐུང་གེ་ཨ་ནི་ལ་ཅོས་ཕི་ལེ་ག་གང་ག་ཡིག་ཆ་མེ། ཅོས་ཅོས་ཨ་ནི་ཕི་ལེ་གང་ག་བདུད་ཅོས་ཅོ་འོ་དང་། ནི་ཨོ་ཐ་གང་ཅི་མང་པོ་ཉོན་མོངས་དུག་གསུམ་ཤོ་ནའི་པ་ག་ཡིག་ཐ་བ་ཅ། བདུད་ག་ནང་ག་མང་པོ་ཕུང་པོའི་བདུད། སྙེམས་བྱེད་ཀྱི་བདུད། ང་རྒྱལ་གྱི་བདུད་ག་བདུད་མང་པོ་ཐུ་རིག་པ་ཅ། ཅད་པེ་ཁེ་ལེ་དང་། བདུད་ཧང་ཐུར་ཅ་དང་སེམས་ག་ནང་ག་ཉོག་གཏམ་ནང་ག། ཕུང་པོའི་བདུད་ཧང་ཁེ་པོ་ཤོ་ཧང་ཡིག་ལ་ནི་ལ། ལུས་པོ་འབྲིང་འབྲིང་རི་ལེ་ག་དོན་ཐ་ག་ཆོས་མ་སྒྲུབ་མཁན་ཐུར་བུ་ཧེ་དང་པེ་ཨ་ནི་ལ། ཅང་དེ་ལེ་མར་པེ་ལ། ཏང་ཉི་དེ་ལེ་ཁེ་ལ་ཡིག་པ་མ་དེ་ལ་དང་ཁོང་ལུས་པོ་ག་དོན་ཐ་ག་མ་དང་ཤི་མེ། ཅང་ནམ་སེམས་ས་ཆང་པོ་ག་ཆོ་ལེ་མར་པེ་ལ། རི་ཤོད་ཤི་མི་ཆོ་ལེ་མར་པེ་ལ་ཨ་ནི་ལ་ལུས་པོ་ག་དོན་ཐ་ག་ཆོས་མ་ཆུན་ཅི་མེ། འོ་ཐ་ནོག་སམ་ཏང་ཏང་ཤོ། བདུད་ཨ་ནི་པེ་དང་། ནི་ཐུར་ཤོ། ནི་གོ་སར། ནི་པེ་དེང་རི་ལེ་ག་གང་ག་བུ་ཆོས་ཤུ་ལེ་མང་ག་དང་། འོ་ཐ་བུ་ཕུང་པོ་ག་བདུད་ག་ནང་ག་ཕྱིན་ནས་པེ་དེང་བར་གྱི་ནམ་སེམས་ཆོས་ཤུ་ལེ་མང་ག་དང་། ཨ་ནི་འོ་ཐ་ག་ཡིན་ཅི་ནི་པ་ཏི་ཏེ་ཕི་ནི་འོ་ཉེ་ན་ནི་ནི་རོག་ཏེ་ཕྱི་ལུ་ནང་དོ་ཤོ་ནི་ཨུ་ཕི་ལམ་ཅེ་དེ་ལ་པེ་དེང་བར་གྱི་ན་ཨ་ཐ་བུ་སེ་ལེ་ན་པེ་དེང་ཕྱི་ལུ་ཕྱི་ལུ་འབྲུག་ཅེ་ཁ་ན་ག་པེ་དེང་ཕྱི་ལུ་ཕྱི་ལུ་ཐ་མ་བ་ལ་མེ་ནི། ཨོམ་ཐང་ཡ་ཀ་འོ་ཐ་ཁེ་པོ་འཛམ་བུ་གླིང་ག་ལུགས་སུ་གི་ལ་སེམས་ཅན་ག་ལུགས་སུ་པེ་དེང་བར་གྱི་མང་པ་ཡང་ནི་ཆོ་ལེ་རོག་ཏེ་པ་མངོན་པའི་བདུད་ཡིན་པས། ཆོས་མ་གྲུབ་པ་རོག་ཏེ་ཤི་ལེ་ག་གང་ག་གེ་ཉི་ལ་ཁྲིམས་ལུ་འདྲ་འདྲ་རང་ཁེ་ལེ་ནི་རོག་ཏེ་པ་རོག་ཏེ་པ་ཤི་མང་པོ་ཁེ་དོ་ཨའི་ཨའི་པ་ཤིན་ཅི་ཆོས་ཀྱི་རྒྱལ་པོ་ག་གམ་དོ་ཧང་མོ་ཧང་ཏི་རུ་བེ་ལེ་ཧང་ཏུར་གེན་མེ་ཆོས་ཉེ་བུ་ཆོས་ཀྱི་རྒྱལ་པོ་ག་ཏི་རུ་རང་གུ་མ་ཡོད་རུ། ནི་བདུད་ཐུར་ཤོ་སྙེམས་བྱེད་ཀྱི་བདུད་མེར་པ་རི་གོ་པ་ཇི་གི་ཅ་ག་མེ་བག་ས་རིན་ཆེན་ཅ་གམ་སྟབས་ཏུ་ཆོ་ལེ་ག་གང་ག་འོ་རང་ཡིག་པ་ཇི་ག་གང་ག་ཡ་སྙེམས་བྱེད་ཀྱི་བདུད་ཧན་ཁེ་ནན་ག་ཤེག་པེ་ན་གཟབ་གཟབ་ཨའི་ན་ཇི་རོ་ག་ཡིག་པ་ཅང་ག་བུ་ཅ་ན་ཁེ་པོ་སྙེམས་བྱེད་ཀྱི་བདུད་ཧན་ཁེ་པོ་ཤོ་བློན་པོ་ཡི་ཁ་ཏེ་ད་དྲག་ཤོ་ཡི་ཁ་ཏེ་ཨ་ནི་མེ་ལོ་ཀ་ཏེ་ཤུག་པ་ལ་དྲག་ཤི་ལུ་བ་འོ་ཐ་པ་ག་འུ་ཕེ་ད་ཅང་དྲག་ཤོ་གི་ལ་ཨ་ནི་པབ་ལིག་པ་ཏག་ཏུར་ནམ་ས་མི། ཨ་ནི་ཆོ་ནི་ནི་ལ་གང་ག་ཆོ་ནི་དབང་ཆོ་ལུ་ཤུ་དད་པ་ཤུ་ཆོ་བ་ཡིད་ཆེས་བུ་ཆོ་བ་ཤི་ལེ་ག་བུ་ཡོང་ཁེ་བ་དགེ་བ་བུ་འགྲུབ་ཁེ་བླ་མ་གི་ནི་བུ་པབ་ལིག་ནང་ག་ནི་ཉམ་ཆུང་ག་ཏག་ཏུར་གེ་དྲིན་ཤུ་ཨ་ལི་མ་ལ་མ་ཚུར། ནི་ཡོང་ནི་ལ་ཏཱཇ་ནང་ཀ་ནི་བེན་ཀུ་ཨེཊ་ཐུར་ཧོལ་ཕི་ནི་རྐང་ཁྲི་ཏེ་བཙུགས་ནི་ཊེ་བལ་ཏེ་བཙུགས་ནི་ནི་ཨིན་ཊྲི་ཕི་ཤི་ཕྱི་ལུ་ཏེ་ཕི་ནི་ཤོ་ག་ཐ་པ་ཨུ་ཧེ། འོ་ཐ་པུ་སིན་འོ་ཐ་ཤུ་ཧུ་ཨི་སྙེམས་བྱེད་ཀྱི་བདུད་ཡིན་པས་འོ་ཐ་ཁེ་པོ་ཅང་ག་བུ་ཅ་ཅང་བླ་མ་ཨེ་ཏེ་ཀེ་ཅང་གོ་གི་ལ་ཐེ་རེ་པ་རི་པེ་ཨ་ནི་ལ་བླ་མ་ཙ་ཕྱི་ལུ་ཐུར་གི་ཆོས་ཐུར་གསུང་ཆོ་བ་ཆོ་ནི་ལ་ཅང་ཆོས་ཐུར་ཅང་ཚ་སྤ་ཆོ་ནི་ལ་ཅང་ཆོས་ཤུ་ལེ་དེ་ལེ་གང་ལ་ཅང་ཨ་ལ་ཏེ། གྲུམ་ཙེ་ད་ཁེན་མ་དུ་ཡ་ཅི་པབ་ལིག་ནང་ན་ཅི་མ་ཆོ་དུ་བློན་པོ་དྲང་པོ་གི་ལ་ཐེར་པ་སྙེམས་བྱེད་ཀྱི་བདུད་ཆོ་བ་གི་ཨ་ནི་བདེན་པ་རང་ཉིད་དུ་མ་ལེགས་པོ་གི་བ་ལ་མིན་ན་དེ་ནི་འོ་ཐ་ཁེ་ཇ་ནི་འུན་ཅ་ཡ་པ་ཀ་སྙེམས་བྱེད་ཀྱི་བདུད་པེ་ནི་པེ་ངོ་ཐ་དེ་ཀེ་སྙོམས་ཐ་བློན་པོ་དེ་དྲག་ཤོས་ག་ནི་ཆོ་ལེ་ག་གང་ག་བུ་ཡ་མཚན་ཕྱི་ལུ་གི་ལ་ན་ནམ་ནིང་གོ་ཆུ་ན་ཨ་བི་ལ། ངམ་ནུབ་ཀྱི་ཤར་བས་ན་ཧ་ཡང་ནི་ལ་བློན་པོ་ན་དྲག་ཤོས་ཆོས་ཞུ་དུ་འཇུག་མ་དེ་ཀེ། འཇིག་པོ་ཁ་བ་ཕིན་ཕིན་འཇུག་གེ་བར་བ་མ་འཇོན་འདུག་འོ་ནི་འདི་ལ། འོ་ཐ་ཁེ་པོ་ཐེར་པ་རི་གི་ལ་ན་དཔེ་ཆ་ནང་དུ་གསུངས་ན་ཅ་ན་སྙེམས་བྱེད་ཀྱི་བདུད་འོ་ཐ་གི་ལུ་གུ་གི་ལ། ད་བློན་པོ་དང་དྲག་ཤོས་ན་དེ་ན་དེ་ཐུགས་བསམ་ལེགས་པོ་ཨ་ནི་ཤི་ནི་ལ། ཅང་ངེ་པོ་ཨེ་འཇིག་གི་རིན་ཆེན་ཅང་མེ་འོག་སོ་ཧྲང་ནི་ཡིག་པ་ཡ་ནི་ལ་ཨོམ་སོང་ངོ་པ་གི་ནང་ག་མཁའ་འགྲོ་ཨ་ནི་ཡིག་པའི་ཁ་ད་རུ་ཕི་བའི་ག་ད་ཕི་བའི་ཨོ་ཐ་གི་ཧང་བིལ་ཨན་ཅ་ཡ་ནི་ལ་ཉོག་ཏང་ནང་ཧང་བིལ་ཨན་ཅ་ནི་ལ་ནི་ད་སུ་ཨེགས་པེག་ཊེ་ཤན་ཨ་ཡ་རེ་བ་ཐུར་གྲུམ་ཙེ་ད་སུ་ཏིང་ནི་ག་ལེ་ག་ག་ད་ཇོན་ཤོ་ད་ཐུར་ཨུན་ཅ་ནི་ཏབ་ཐུར་ནི་ཨོ་ཐ་ཨུ་ཧེ་ག་གང་ག་ནན་གི་བུ་ནི་ཐུ་ར་ཆོ་མ་ནི་ཐོ་ར་ཆོ་བ་ནི་སོ་མ་ཚེ་བང་གི་ནན་ག་ཆོ་ས་མ་བི་ལེ་ག་ན་ནན་ཨུ་གམ་པ་རི་ལེ་ཨ་ནི། གོ་པ་འོ་ཐ་ནན་ག་ཆུ་མན་ཅ་ན་ཉམ་ཆུང་ང་ཆུང་། ཨོམ་མཁའ་འགྲོ་རིན་ཆེན་དེ་འོ་ཐ་ཏབ་ཏུ་སྙེམས་བྱེད་ཀྱི་བདུད་ཁེ་པོ་ཨུན་ཅ་ན་གཟབ་གཟབ་ཨའི་ན་ཨ་ནི་ཅ་ཅིག་གི་ཐེར་པ་རི་ཇང་ག་བུ་ལ་ཨ་ནི་ཁེ་ནན་བུ་རི་ལི་ན་ཨ་ནི་ཨོ་མ་ད་ད་ཟ་རེ་ད་བུ་ཧེ་ནི་ཨོ་མ་ད་ནམ་སམ་མ་རི་བ་ལ་ཁོ།